ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཁ་སང་གི་བརྙན་ཐུང་འདི་ལྟ་མེད་པ་ཡིན་ན་འདི་སྒང་དེ་ལ་I button ཡོད་རེད། འོན་ཏེ་གཟིགས་རོགས་བྱེད་རོགས། ཨ་ནི་ནེ་པཱལ་ནས་བྱས་ནས་ལྡི་ལི་བར་དུ་སླེབས་རྒྱུ། ད་འདུག་བྱས་ནས་བདེ་པོ་ཐང་པོ་ཞིག་འབྱོར་སོང་། ད་དེ་རིང་ལས་ཀ་གཙོ་བོ་འདི་སྐྲ་ཞིག་གཏུབ་ག་འགྲོ་དགོས་བསམ་ཟེར་བ། ད་སྐྲ་གཏུབ་ཁ་སང་ངེད་ཀྱི་འདི་སྒང་སྐྲ་བྱོས་རོགས། འོན་ཏེ་ངེད་ཀྱི་སྐྱེ་དམན་གྱིས་གཏུབ་ས་ཝའིཕ་གིས། ཡིན་ནའི་སའིཌ་སྒང་ཚང་མ་རིང་པོ་ཆགས་བསྡད་དོ། སོང་ཙང་སྐྲ་གཏུབ་ས་འདི་ག་བ་ས་ལུན་འགྲམ་འགྲོ་ཡིན་རོ། ནམ་རྒྱུན་ང་སྤྱིར་བཏང་ནས་ལྡི་ལི་སླེབས་དུས་སྐྲ་གཏུབ་དགོས་ཡོད་ན་ཁོ་རང་རང་འགྲམ་འགྲོ་ཡོད་རོ། ལགས་སོ། ཨ་ནི་ད་ལྟ་ཕི་རེ་ཤ་ཨབ་བྱེད་ས་ཡིན། སྐྲ་ཞིག་གཏུབ། ཨོ་ཁེ། མཉམ་དུ་ད་ལྟ་ང་གཅིག་བྱས་ན་ཀོ་བིད་ཊེ་སི་ཊི་བྱེད་དགོས་འདུག་རོ། ཧི་མ་ཅལ་ནང་འཛུལ་དུས་ཁ་ཤས་ཀྱིས་ལབ་ན་ཀོ་བིད་ཊེ་སི་ཊི་དགོས་རེད་འགྲོ་ཞིག་ལབ་ཀྱི་འདུག་རོ། ཨ་ནི་བྱེད་བཞག་ན་ཁྱད་མི་འདུག་ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། དང་པོ་ཕར་ཁ་ཐུག་པན་ཇ་བ་སི་ལ་ཁ་སང་ད་ལྟ་ཀོ་བིད་ཊེ་སི་ཊི་བྱས། གཞུང་གི་ཀོ་བིད་ཊེ་སི་ཊི་བྱེད་ས་ཅིག་ཡོད་རེད། འོན་ཏེ་ལ་འགྲོ། འོན་ཏེ་འདུག་ད་འོན་ཏེ་མེད་པ་ཡིན་ན་ཡང་པ་རའི་ཝེ་ཊི་བྱེད་ཡ་རེད་རོ། གཞན་པ་འོན་ཏེ་ལ་རིན་མེད་རེད་དོ། དངུལ་སྤྲོད་དགོས་མི་འདུག་འོ་དེ་འདྲ་འགྲོ་ཞིག་རེད། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ད་ཅི་སྐྲ་གཏུབ་ག་འགྲོ་ལ་སོ། ཨ་ནི་སྐྲ་གཏུབ་ས་དེ་ད་ལྟ་དེ་ལ་ཡོད་རེད། ག་བ་ས་ལུན་དེ་ལ་འདུག་འདི་རེད་དེ། ད་ནང་ལོགས་ལ་སྐྲ་ཚ་བོ་ཞིག་གཏུབ་དགོས་རེད་བ། ཨོ་ཁེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་། ཡ་ཡ། ད་ང་ངེད་ཀྱི་ཞོགས་ཀའི་བརྙན་ཐུང་ནང་ལབ་པ་ནང་བཞིན་གྱི་ད། སྐྲ་ཁ་སང་གི་སྒང་སྐྲ་ཞིག་འདུག་ཨ། ངེད་ཀྱི་མིན་གཏུབ་པའི་དམ་ཚིག་གི་གཏུབ་ཟེར་བ། སའིཌ་ད་དེ་ཤ་ཤ། ད་འོ་འདི་ད་འདི་འདྲ་དེ་ག་བ་དེ་འདྲ་གཙང་མ་གཙང་རྐྱང་བཟོས་ར། ཨོ་ཁེ། ཨ་ནི་ཚང་མ་སྐྲ་མ་གཏུབ་སྔོན་ནས་དེ་འདྲ་འགྲོ་ཞིག་ད་འགྲོ་ཡང་ཞུ་ཞུ་ད་འགྱུར་བ་འགྲོ་མ་རེད་ད་ཡ། དེ་རིང་བེད་ལོག་ཤོག་བེད་ལོག་ཤོག་བེད་ལོག་ག་འདྲ་ཟེར། བེད་ཏིས་ཅི་ཉེ་འགྲོ་ཆེ། ཡང་གང་ཐུག་དུས་ཡོད་འགྲོ། ཡ་ཡ། ད་ཁྱོད་ཡིད་ཆེས་ཡོད་ལ་ཡ་ཚོ་ཡིད་ཆེས་ཡོད། ཨོ་ཁེ། ད་ང་ཚོ་དེ་དང་པོ་ག་བ་གི་མགོ་ཞིག་བཀྲུ་ལ་ཟེར། ཨོ་ཁེ། རྟག་པ་གཅིག་པུ་འགྲོ་ཆ་འདུག་དོ། ར། མ་རེད། ཚང་མ་སའིཌ་ལོགས་ཀ་འགྲོ་ཆ་ཡོད་རེད། ད་ང་མི་གདོང་ངན་དེ་ལ་ཨ། ཡོད་རེད་ཡོད། ཡོད་རེད། ཨོ་ཁེ། མ་གཏུབ་ས་མི་གཞན་པ་གཏུབ་ས་བོར་མི་འདུག་ག་ཡོད་ལ། ཨ་ནི་སྒང་འདི་ནི་ཁ་སང་ངའི་སྐྱེ་དམན་གྱིས་གཏུབ་ས། བྱམས་བརྩེ་བོ་ར་བསགས། ད་དེ་ཚ་བོ་འདུག་ད། ང་མ་ཚོ་བྱུང་མ། ད་ངས་ཐེངས་མ་100་ལ་ཙང་ཡོད་ལྡི་ལི་སླེབས་སོང་ན་དེ་ཡོད་ད་དེ། སོབ་སོབ་བྱས་ནས། ད་དེ་རིང་ང་སྟབས་ཡག་ཟེར་བ། གཞན་པ་ག་བ་ངས་ཡང་ནམ་རྒྱུན་ཡིན་ན་ངས་སོ་རི་ན་ལྟ་བསྡད་དགོས་ར། ཡང་སྐྲ་ཚོ་སྐྲ་བྱུག་ངེས་འགྲོ་ལྟ་ཡོད་ན་ལྟ་ཨ་ཡོད་སྒུག་བསྡད་དགོས་བསམ། ཚོ་སྐྲ་བྱུག་ན་མང་པོ་སྒུག་ར། རེད། སྟབས་ཡག་ཟེར་གི། ད་ལྟ་ཁོ་པེ་ས་སི། ཨ་ལེ། ང་བེད་ད་རེས་ལེ་ཊི་ཆགས་སོང་། ནམ་རྒྱུན་སྤྱིར་བཏང་ཆུ་ཚོད་ག་ཚོད་སྐོར་གཅིག་རེད་ཞོགས་པ། 11་ལ། 11་ནས་དགོང་དག་7་པ་སོ། 7་པ་སོ། ད་ཚོང་བི་ཛི་ཆགས་སོང་། ཚོང་ཡག་པོ་རོ་འདུག་ཨོ་ད་ཚོང་ཡག་པོ་འགོར་ད་ཅིག་འུ་ཚོ་སོང་ཀོ་རོ་ན་དེ་མི་ཚང་མ་ཏག་ཏག་བཟོས་རོ། ཏག་ཏག་བཟོས་བྱོས་ད་སྙིང་རྗེ། བི་ཌིའོ་ཀེམ་ར་ནང་དུ་ན་ཅི་ང་ཕྲུ་གུ་ལུག་དེ་གྱོད་པ་འགྲོ་གི། ད་ངས་ན་ལ་ཨོ་རི་ཇི་ནལ་རེད། ད་ག་རེ་ཡིན་པ་འདི་ལུག་ད་འདི་ཁྱོད་ལ་ཁྱོད་འདི་བལྟས་ཚར་ད་འདི་ད་ཁྱོད་གྲོ་ལུག་མི་འདུག་ག་ལོ། ཨོ་ལུག་ད་ང་ཚོ་ག་བ་སྐྱེ་བ་ར་ནི། ཀེམ་ར་ལ་གྲོ་ལུག་དེ་གཏོང་ཡ་ཡོད། འདི་སྐོར་བཅུ་རེ་ཉིན་སང་ཅི་ནོ་གི། མ་རེད། ང་ཅི་ད་རུམ་གཟུགས་པོ་དུ་གནས་པ་རུམ་པ་དུ་ཡིན་མ་ལེ། མ་ལེ། ཨོ་ཁེ། ད་དེ་སྐྲ་གཏུབ་ཚར་སོང་། ད་ལཱསི་ད་ལྟ་ག་བ་ད་ལྟ་ཕི་ནི་ཤིང་འདི་ལྷག་ཡོད་རོ། ཕི་ནི་ཤིང་འདི་ལྷག་ཡོད་རོ། ལཱསི་འདི་ད་སི་ཊའིལ་འདི་ད་སྐྲ་གཏུབ་ཚར་ནས་མི་མདོག་ཉེས་པོ་དེ་ག་འདྲས་ཆགས་འདུག་ལཱསི་ལ་ཁྱོད་ཚོ་ཧ་གོ་གི་རེད། སྤྲོད་ཀྱི་ན། ཟླ་བ་གཅིག་སྤྲོད། ཨོ་ཁེ། ད་དེ་རྣམ་པ་ཚོ་སྐྲ་ག་འདྲས་གཏུབ་འདུག་ཨ་ནི་སྐྲ་འདི་ཡག་པོ་ལའིཀ་ཝལ་ཅིག་སྤྲད་རོགས་བྱེད་རོགས། སྐྲ་འདི་ག་འདྲས་འདུག་དང་པོ་འདི་ད་ད་ལྟ་འདི་རོགས། ཏིས་ཤིག་ཏིས་ཤིག་ག་རེ་ད་ཁ་བ་ཞུ་འགྲོ་མི་འགྲོ་བཟོས་ཤིག་ལས་ཚོ་དགའ་བ་སྐྱེ་མ་སོང་ནི། Thank you གོ། ཡིན་ནི་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། འདི་ད་ལྟ་དགའ་བ་ས་ལུང་འདི་དཀྱིལ་མ་ཁོ་ར་ཡོད་རེད་ར། ལམ་ཁ་ཁོ་ར་ལ་ཡོད་རེད་ར། རྣམ་པ་ཚོ་ཕེབས་རོགས་བྱེད། དེ་ལ་ད་ལྟ་ང་ཚོ་སྐྲ་གཏུབ་པའི་གཅིག་པུ་མ་རེད། ཨ་ནི་བུ་མོ་ཡིན་ན་སྐྲ་ལ་ཚོན་ཁྲ་བཏང་ཡག་དང་ཆ་ཚང་ཞིག་ཡོད་རེད། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་ཨབ་ནེ་རེད་ཨབ་ནེ། ཡ་ཡ། འདི་རེད་འདི། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་འདི་ཟིན་པར་ང་རུམ་འགྲོ་ཡིན་རོ། འདི་ཟེར་བྱེད། ཨ་ནི་དགོང་དག་ཐུག་ལོ། ཡ་ཡ། ཨོ་ཁེ། འོ་ནི་ཤི་ཏེ་འོ་ར། འདི། ཨོ་ཁེ། ད་རུམ་ལ་སླེབས་སོང་། སྐྲ་འདི་གཏུབ་ཡིན་པ། ཨ་མ་གི། ཨ་ནི་ད་ལྟ་ཕར་ང་ཀོ་བིད་ཀྱི་ཊེསི་བྱེད་ག་ཅིག་འགྲོ་ཡིན་པ། འོན་ཏེ་ད་རིང་མི་འདུག་རོ། སྟབས་མ་ལེགས་པ་ཅིག་ལ། ཡིན་ནའི་ལས་ཨ་ནི་ངེད་ཀྱིས་ད་ལྟ་ལག་ཤི་མི་ཁོ་རང་ཚོ་གི་མོ་ཊ་བཱས་ཡོད་ར། འོན་ཏེ་ལ་སྐད་ཆ་དྲིས་ཡིན་པ། ཨ་ནི་ཀོ་བིད་ག་ཅིག་རི་པོར་ཊི་དགོས་རེད་ལབ་ན། ཨ་ནི་ཁོང་ཚོ་གིས་གལ་དགོས་མ་རེད་ལབ། སོང་ཙང་ཨ་ནི་ང་ད་ལྟ་ཊེསི་དམིགས་བསལ་གྱི་བྱས་མེད་རོ། བིར་ལ་སླེབས་རོ། ཨ་ནི་ཀོ་རན་ཊིན་བསྡད། ཨ་ནི་ཁ་ཐུག་ཊེསི་བྱས་རོ། མཉམ་དུ་ངེད་ཀྱི་པན་ཇབ་པ་ཟེར་ནས་དེ་འདི་ཉོས་ཡིན་ད་དེ། བོད་པ་ཡིན་ན་དེ་ཊི་ཤུ་པེ་པར་འདི་ཉོས་རོ་ཡ། ཊི་ཤུ་པེ་པར་འདི་ད། ཨ་ནི་ངའི་ག་ཅིག་ད་ལྟ་ཨ་ཅེ་དང་ཅོ་ཅོ་ཁོང་ཚོ་སྤུ་གུ་མང་པོ་རོ། ཨ་ནི་སྤུ་གུ་ལ་ཡ་རྔན་པ་ཉོས་ཡིན་ད། རྔན་པ། ཨ་ཞང་སླེབས་སོང་ལབ་ཟེར་ཡ། ཨ་ཞང་སླེབས་སོང་ལབ་ཟེར། རྔན་པ་ཆག་པ་ཞིག་ཉོས་ཡིན་པ། ངེད་ཅག་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་ལ་ཨ་ནི་ཨ་བུ་དང་ཨ་ཞང་གི་ཨ་ནེ་གི་རྔན་པ་ཁྱེར་ལོས་དེ་དགའ་གི་འདུག་ཨ། སྤུ་གུ་དེ་ཚོ་དགའ་གི་རེད་ར། ལེ། རྔན་པ་ཡང་ཉོས་འདུག་ད་ཡང་གཅིག་ད་རྔན་པ་འདི་ཚང་མ་མངར་མོ་རེད་ད། ཁོང་ཚོ་ག་ལེ་ག་ལེ་ཟ་ལེགས་ཡོད་ངས། ད་ལྟ་བགོ་བཤའ་རྒྱག་ཡ་ད་ང་ཚོ་སྤུ་གུ་བཞི་ཡོད་རོ། སྤུ་གུ་བཞི་ལ་བགོ་བཤའ་རྒྱག་ཡ་ཚང་མ། ཨོ་ཁེ། ད་ལྷོད་ལྷོད་བྱས་ནས་བསྡད། ཞོགས་ཀས་སླེབས་པ་ནས་བཟུང་ཡར་མར་རྒྱུག་རྒྱུག་པ་བསྡད་ཡིན་པ། ད་ལྷོད་ལྷོད་བྱས་ནས་ཏིས་ཅིག་ངལ་གསོ་བརྒྱབ། ཟ་ཁང་ཁོ་རང་ལ་ཁ་ལག་འདུག་རོ། ཁ་ལག་འདི་མངགས། ཨ་ནི་སྟོན་སྟོན་བྱེད་རོ། ཨོ་ཁེ། ད་ངེད་ཀྱི་ཁ་ལག་དེ་ཅི་ལི་ཅི་ཀིན་གཅིག་དང་། ཨ་ནི་མོག་མོག་ཅིག་མངགས་ཡིན་རོ། ལྟར་གོ་ལ་ཡིན་ཏེ། ཨོ་ཁེ། ད་དེ་གྲོད་ཁོག་ཡོད་ལྟོགས་སོང་། ཨ་ནི་དེ་ཅི་ལི་ཅི་ཀིན་གཅིག་དང་། ཨ་ནི་མོག་མོག་ཅིག་མངགས་ཡིན་པ། འདི་ད་ལྟ་ཁོ་རང་ཚོ་ཧི་མ་ལ་ཡན། ད་ལྟ་ང་བསྡད་ས་དེ་ཧི་མ་ལ་ཡན་ཟ་ཁང་མགྲོན་ཁང་བྱས། ཨ་ནི་ཁོ་རང་ཚོ་འགྲམ་ཁོ་ར་ད་ལྟ་འདི་འདུག་ག་རེ། ཧི་མ་ལ་ཡན་རེ་སི་ཊོ་རན་ཟ་ཁང་འདུག་རོ། ཨ་ནི་ཅིག་སྟབས་བདེ་པོ་འདྲ་ཞིག་འདུག་ཟ་ཁང་ནང་བསྡད་དུས་སྐབས་སུ་ཁོ་རང་ཚོ་གི་རུམ་དང་ཟ་ཁང་གཉིས་ཀའི་ཁོ་རང་ཚོ་རོ། ཨ་ནི་མོག་མོག་ཅིག་བལྟ་རོ་དང་པོ། ཨོ་མོག་མོག་ཡང་ཆེན་པོ་འདུག་ཨོ་ཁེ། སི་པན་དེ་སི་པན་དེ་སྤྲོད་ལ་ཁ་འདུག་རྣམ་པ་ཚོ་མཇུག་མ་ལྡི་ལི་དེ་བ་སླེབས་འོང་ན་ཡང་ཧི་མ་ལ་ཡན་རེ་སི་ཊོ་རན་སླེབས་ཐུབ་ན་ཡང་ཡག་པོ་འདུག་ད་རུམ་དཔེ་ཡག་པོ་འདུག་ཨ་ནི་སར་བིས་དཔེ་ཡག་པོ་འདུག་ཨ་ནི་ག་ལ་བོར་ད། ཡང་རྣམ་པ་ཚོ་མཚམས་མཚམས་རུམ་དེ་འདྲ་མ་རག་པ་ཡིན་ན་ངས་ཧི་མ་ལ་ཡན་ཟ་ཁང་ཁོ་རང་ཚོ་གི་ད་ལྟ་ཕོན་ནམ་བར་དེ་ཚོ་ངས་འོག་ལ་བཞག་འོ་ར་ཌི་སི་ཀི་རིབ་ཤན་ནང་ལ། ཡང་མཚམས་མཚམས་དེ་འདྲ་སླེབས་པ་ཡིན་ན། ཨོ་ཁེ། ཕར་སི་ཊི་བའིཊ་དེ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་མ་གི། ཨ་མ་མོག་མོག་རྩེ་གྲ། ཀ་ཞིམ་པོ་མོག་མོག་ཤ་ཡི་མང་པོ་བླུགས་བཞག་འོང་དུས། ཅི་ལི་ཅི་ཀིན། ཨ་མ། ཨ་མ། ཁ་ལག་དཔེ་ཡག་པོ་འདུག་ང་ཚོ་མཚམས་མཚམས་ཁ་ཤས་ཟ་ཁང་ཁོ་རང་གི་ཁ་ལག་ཡང་། ཟ་ཁང་ཁོ་རང་གི་ཁ་ལག་ང་ན་ཁ་ལག་ཞིམ་པོ་འདི་གམ་སུ་མེད་ཡ། དེ་ལ་ཡང་འདི་འདྲ་མ་རེད་འདུག་ད་ཡང་། རུམ་འདི་བསྡད་ས་ཡོད་བྱས་ལྷོད་ལྷོད་བྱས་ནས། ཨ་ནི། ཁ་ལག་མངགས་པ་ཡིན་ན་ཁ་ལག་ཡི་འདོད་པ་ཁེངས་ཅིག་རེད་ཤག་རོ། ཤ་ཡོད་ཡག་པོ་བླུགས་ཤིག་གི། དེ། མདང་དགོང་དག་ནས་མོ་ཊ་ནང་སླེབས་རོགས། ཧ་ལོ་ས་མཚམས་འདི་འོག་ལ་རྒྱ་ཁ་རག་བལ་ཡུལ་ལ་ཡིན་ན་ཁ་ལི་འགྲོ་དང་ཁ་ལག་ཞིམ་པོ་རག་ཡོད་རོགས། རྒྱ་གར་ནང་འཛུལ་དུ་ཡོད། ཁ་ལག་ཡག་པོ་རག་ཡ་མི་འདུག་རོགས། དོ་པོ་ཁ་ཡང་། ཁ་ལག་ཡག་པོ་མི་འདུག་མིན་སོ་སོ་གི་པེ་ཤ་སྤྲད་དགོས་བརྗོད་རོགས། འདི་ལ་དཔག་པའི་ཁ་ལག་རག་གི་མི་འདུག་དོ་པོ་མ་ཁ་ཡང་འཇོག་ཨོ་ཁེ་རང་ངས་འདི་ཁ་ལག་འདི་གཙང་མ་བཟོ་ར་ཡ། ཡང་ཟ་བསྡད་ན་ཁྱེད་རང་ཚོ་ཁར་ཆུ་སྐོར་རེ་ལ་ཡ་འཇོག་ཨོ་ཁེ། ཨ་ནི་ད་གཉིད་ཡོད་སྐྱིད་པོ་ཤོར་སོང་ཨ། ཕལ་ཆེར་ཆུ་ཚོད་ད་ཅི་ཆུ་ཚོད་4་པ་ཟིན་ནས་ད་ཆུ་ཚོད་3་ཟིན་ཉེ་ཤག་ར། ད་ང་ཏིས་བྱས་ནས་ད་ལྟ་ཕྱི་ལོགས་ལ་འགྲོ་དགོས་བསམ། ད་དེ་རིང་དགའ་བ་མཉམ་དུ་ཕྱི་ལོགས་ལ་ཁ་ལག་ཟ་ག་ཞིག་འགྲོ་ཡ་ར། རྣམ་པ་ཚོ་སྟོན་སྟོན་གྱི་ཆོག་ར། ད་ཕྲེ་ཤ་ཨབ་ཅིག་བྱེད། གཟུགས་པོ་རྦད་ཁོ་ར་ཐང་ཆད་དེ་ཞིག་ནད་པ་ཆགས་ཀྱི་འགྲོ་ཡ་གཟུགས་པོ་ཏིས་ཅིག་ཁ་སང་ཊ་རེ་ཝལ་མང་པོ་བྱས་ར་བ་སི་ནང་ལོགས་ལ། ཨོ་ཁེ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། གཞས་དེ་འདུག་ཀོ་པི་རའིཊ་སླེབས་ཀྱི། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་དགོང་དག་ལ་ཡིན། ད་ཁ་ལག་སྟོན་རག་མ་སོང་། ཁ་ལག་ཞིམ་དྲགས་ནས་ཡོད། ཁ་ལག་ཟ་ཚར་བྱུང་ང་ཚོ། ཁ་ལིང་དང་པོ་དེ་སྟོན་དགོས་ལ་ཡོད་བྱུང་། ཨ་ནི་ངའི་མཉམ་དུ་ལ་དགའ་བ་ཡོད། དེ་རེད། ག་ལ་སི་སྟོང་པ་གཅིག་ག་ལ་སི་སྟོང་པ་གཅིག་ཨ་ནི་ད་ལྟ་འདི་སི་པི་ལ་རེད་ཤག་སི་པི་གི་ད་ལྟ་འདི་རེད་ཤག་ཀི་ལབ་ཧའུ་སི་ལ་ཞིག་འདུག་འོ་འདི་ལ་ད་ཁ་ལག་ཤ་དང་དེ་ཚོ་དཔེ་ཞིམ་པོ་འདུག་རོ། ཨ་ནི་ང་དེ་ལ་ཐེངས་མ་དང་པོ་སླེབས་ཡིན། ད་དགའ་བ་ད་ནམ་རྒྱུན་དེ་ལ་སླེབས་བསྡད་ཀྱི་འདུག་རོ། ང་དེ་ཁྲིད་སོང་། ཨ་ནི་ཡག་པོ་འགྲོ་བྱུང་སོང་རོ། ད་དགོང་དག་སྐད་ག་འདྲས་གོ་གི་མེད། རྒྱབ་ལ་གཞས་འགྲོ་བསྡད་འདུག་བསྡད་ས་དེ་ཚོ་ཡང་སྐྱིད་པོ་རེད། སྐྱིད་ཏོག་ཏོ་འདུག་བསྡད་ས་དེ་ཚོ། འགྲོ་ཞིག་བསྡད།